དེ་ནས་ང་ཚོའི་བརྗོད་གཞི་ཚན་པ་གཉིས་པ་དེ་བྱིས་པའི་སྒྲུང་དེབ་བོད་ཡིག་ལ་བསྒྱུར་དགོས་པའི་དགེ་མཚན་དང་གནད་འགག་སོགས་ལ་བགྲོ་གླེང་བྱ་རྒྱུ་ཡིན། ང་ཚོའི་བགྲོ་གླེང་བརྗོད་གཞི་ཚན་པ་གཉིས་པ་དེ་བཀའ་མོལ་གནང་མཁན་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་གི་ཉམས་ཞིབ་དང་རྩོམ་སྒྱུར་སྡེ་ཚན་གྱི་འགན་འཛིན་མཆོག་བསྟན་འཛིན་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་སྨོན་ལམ་ལགས། ད་ཉེ་ཆར་ཁྱེད་རང་གིས་བོད་ཡིག་ལ་བསྒྱུར་བའི་བྱིས་པའི་སྒྲུང་དེབ་དེ་འདྲ་དེབ་ཕྲེང་10་ཐམ་པ་དེ་འདྲ་བོད་ཡིག་ལ་བསྒྱུར་བྱས་དཔེ་མཛོད་ཁང་གིས་པར་སྐྲུན་དེ་འདྲ་བྱས་སོང་། ཅིག་ད་བོད་པ་ཚོ་མཚོན་པ་ཡིན་ན་བོད་ཕྱི་ནང་གཉིས་ག་བ་ཡིན་པ་ཡིན་ན་ཅིག་རྒྱ་ཡིག་ཡིན་ན་རེད། དབྱིན་ཇི་ཡིན་ན་རེད། ཧིན་དི་དེ་འདྲ་ཡོད་པའི་དེ་ཕྲུ་གུའི་སྒྲུང་དེབ་དེ་འདྲ་རྦད་དེ་ལག་མི་ཐོགས་པ་དེ་འདྲ་ཡོད་རེད། ཡིན་ན་ཁྱེད་རང་གིས་དེ་བོད་ཡིག་ལ་བསྒྱུར་དགོས་དེ་དགེ་མཚན་དང་གནད་འགག་ག་རེ་བྱས་ག་འདྲ་འདྲ་ཅིག་མཐོང་བྱས་ཁྱེད་རང་གིས་བོད་ཡིག་ལ་བསྒྱུར་བ་ཡིན། བཀྲ་ཤིས་བདེ་ལེགས། རྡོ་རྗེ་ཚེ་བརྟན་ལགས་སྐུ་ཁམས་བཟང་། ལགས། ད་གཙོ་བོ་འདི་རེད་ཤག་ང་ཚོའི་བོད་ཡིག་ནང་ལོགས་ལ་བྱིས་སྒྲུང་འདི་ཧ་ལས་པའི་ཉུང་ཉུང་རེད་ཤག་ཕལ་ཆེར། དེ་འདྲ་སོང་ཙང་འདི་ཉུང་ཉུང་ཡིན་པས་མ་ཚད་ད་གང་ཚང་པར་རིས་ཡོད་མཁན་གྱི་བྱིས་སྒྲུང་རིགས་དེ་དེ་བས་ཉུང་ང་ཡོད་རེད། དེ་འདྲ་ད་ག་ནང་བཞིན་ཁོ་རང་སྐད་ཡིག་གི་ད་གནས་ཚད་ཀྱི་ཆ་ནས་ཨ་ནི་དཔེ་དམའ་བོ་ཞེ་པོ་བྱེད་ཀྱོག་གི་ཨ་ནི་སྒྲུང་དེབ་དེ་ཞེ་དྲག་གི་ཉུང་ཉུང་རེད། དེ་འདྲ་སོང་ཙང་ཨ་ནི་འདུག་བོད་བསྒྱུར་ཞུ་ཡས་དེ་གནད་འགག་འདུག་ཐུག་པ་རེད། ལགས། དེ་ནས་ད་ལྟ་ད་ཁྱེད་རང་གིས་ཅིག་བོད་ཡིག་བསྒྱུར་བའི་བྱིས་པའི་སྒྲུང་དེབ་འདི་ཚོ་ཅིག་ནུབ་ཕྱོགས་ཡུལ་གྲུ་ཁག་ནས་ཅིག་བརྩམས་བྱས་པའི་དེ་འདྲ་རེད་པས། རྒྱ་གར་གྱི་སྐད་ནས་ཅིག་བོད་ཡིག་བསྒྱུར་བྱས་པའི་སྒྲུང་དེབ་འདི་ཚོ་གི་ཅིག་འབྱུང་ཁུངས་མ་དཔེ་དེ་ཚོ་ག་བ་གང་ནས་ཡོང་བ་རེད། ད་ལྟ་ང་ཚོའི་གི་བོད་ཀྱི་དཔེ་མཛོད་ཁང་གི་ད་ལྟ་ངེད་ཀྱིས་བསྒྱུར་བྱས་པའི་བྱིས་སྒྲུང་ད་ལྟ་སྤྱིར་བཏང་20་ཐམ་པ་ཡོད་རེད། དེ་ལས་ད་ལྟ་ང་ཚོ་པར་བརྒྱབ་སྟེ་13་མ་གཏོགས་བརྒྱབ་ཐུབ་ཡོད་མ་རེད། འདི་ཚོ་ཆ་ཚང་ཕ་གི་འདི་རེད། ང་ཚོ་ལྡི་ལི་ལ་ཨ་ནི་བྱིས་པའི་ཨ་ནི་དེབ་ཀྱི་ཐེབས་རྩ་ཟེར་ཞིག་འདུག་བ། འོ་འདི་ཚོའི་གི་ཨ་ནི་ད་དེབ་བྱིས་སྒྲུང་ཆ་ཚང་གི་ཨ་ནི་ད་བདག་དབང་འདྲ་བོ་འདི་བོད་བསྒྱུར་བྱས་ན་བདག་དབང་འདྲ་བོ་འདི་བོད་ཀྱི་དཔེ་མཛོད་ཁང་ལ་འདུག་སེ་གནང་ཡོད་རེད། སོང་ཙང་འདི་ཚོ་ཚང་མ་ད་ཨིན་ཇི་ནང་ལ་ཡོད་རེད། ད་ཧིན་དི་ནང་ལ་ཡོད་ད་མང་པོ་འདུག་དེ་ལས་ད་ངས་ཧིན་དི་ཡག་པོ་ཤེས་ཀྱི་མེད་ཙང་ངས་བསྒྱུར་ཡས་ཆ་ཚང་ད་ཨིན་ཇི་ནང་ལོགས་ནས་ཚུར་ཨ་ནི་བོད་ཡིག་ནང་ལ་འདུག་སེ་བསྒྱུར་བ་རེད། འདི་ཡང་ཕ་གི་བསྒྱུར་ཡོང་དུས་ད་གཙོ་བོ་ལྟ་ས་དེ་ངེད་ཀྱིས་པར་རིས་ལ་ལྟ། ཨ་ནི་པར་རིས་ལ་ལྟ་རྗེས་ཨ་ནི་ད་ངེད་ཀྱིས་བསྒྱུར་བ་ཙམ་མ་ཡིན་པ་བྱས་ཨ་ནི་ཡང་ཁོ་རང་མ་དཔེ་གཞི་བཟུང་མ་ཡིན་ན་ཡང་ད་བོད་པའི་གི་ང་རང་ཚོ་བྱིས་པ་ལ་ཕན་ཡས་ཆེད་དུ་ལ་ཡང་འགྱུར་བ་ཡང་ཏོག་ཙམ་བཏང་བཞག་ཡོད། ལགས། ད་དེ་ནས་ཅིག་བྱིས་པའི་སྒྲུང་དེབ་ཟེར་དུས་བསམ་བློ་གཅིག་བཏང་ན་དེ་ལས་སླ་བོ་ར་ཅིག་ཡིན་གྱི་རེད་བསམ་གི་འདུག་གཅིག་བྱས་ན་དེ་དཔེ་དེ་དེབ་གཞན་པ་དང་བྲིས་པ་དེ་རྩ་ནས་འདྲ་གི་མ་རེད་བསམ་གི་འདུག་ཁྱེད་རང་གིས་བྱིས་པའི་སྒྲུང་དེབ་དེ་ཚོ་བོད་ཡིག་ག་ཅིག་བསྒྱུར་ཡོང་བའི་སྐབས་དེ་ཅིག་མིང་ཚིག་ཡིན་ན་རེད། རྗོད་བྱེད་ཀྱི་ཚིག་ཡིན་ན་རེད། དེ་ཚོ་དཔེ་དེ་ཕྲུ་གུའི་བློ་དང་འཚམ་པ་དེ་འདྲ་གདམ་གསེས་བྱེད་ཡ་དེ་ཚོ་ཁྱེད་རང་བསམ་བློ་ག་རེ་ག་འདྲ་སེ་བཏང་ཡོད། རེད་རེད། འདི་དངོས་གནས་དཔེ་དཀའ་ལས་ཁག་པོ་འདུག་བ། ང་ཚོའི་མ་བྱིས་པའི་གི་ཨ་ནི་སྒྲུང་འདི་མ་དང་པོ་ངེད་ཀྱི་གཞི་ཞིག་དང་པོ་ཅིག་ངེད་ཀྱིས་བསྒྱུར་བ་ཡིན་རེད་བ། ད་འདི་དུས་དཔེ་མ་སྲིད་དཀའ་ལས་འཕྲད་སོང་། ད་ནམ་རྒྱུན་ང་རང་ཚོ་གི་ཅིག་མ་ཅིག་བསྒྱུར་ཡོང་དུས་ད་ང་རང་གི་ཅིག་ལས་ཀ་འདྲ་བོ་འདི་བསྒྱུར་གི་ལས་ཀ་སོང་ཙང་མ་བསྒྱུར་ཡོང་དུས་ག་ལ་ཅིག་བསྒྱུར་ཡིན་བསམ་ཡས་ཤོར་བ། ད་ཡིན་ནའི་ཕྱིས་སུ་སོ་སོ་གི་ད་སྤུ་གུ་ལ་འདུག་སེ་མར་བསྟན་ཡོང་དུས་ཁྱོན་ནས་གོ་གི་མི་འདུག་བ། གོ་གི་མེད་དུས་ག་ལ་ཨ་ནི་ད་ཕན་ཐོགས་གང་ཡང་བྱུང་ཡོད་མ་རེད། ཁོ་དམིགས་ཡུལ་འདི་བྱིས་པའི་ཆེད་དུ་རེད། ཨ་ནི་བྱིས་པ་ལ་མ་ཕན་ན་ཨ་ནི་བྱིས་སྒྲུང་ཟེར་ལབ་ཡ་ལབ་གི་མ་རེད་བ། སོང་ཙང་ད་དཔེ་ཚད་དམའ་བོ་ཞེ་པོ་ཞིག་མར་བྲིས་དགོས་འདུག་བ། དེ་འདྲའི་བྲིས་དུས་ག་ལ་དང་པོ་དཀའ་ངལ་ཞེ་པོ་ཞིག་འཕྲད་སོང་། ད་ཚིག་བདམས་མིན་ལ་དཀའ་ངལ་འདུག་ད་ཕྲད་ག་རེ་རྒྱག་དགོས་ཡོད་མེད་ལ་དཀའ་ངལ་འདུག་རེད་བ། ཨ་ནི་ད་དཔེ་དཀའ་ངལ་འདྲ་བོ་ཏོག་ཙམ་འཕྲད་སོང་དེ་ནས། ད་ཡིན་ནའི་སྟབས་ལེགས་པ་ཅིག་ལ་ངེད་ཀྱི་བྱིས་སྒྲུང་འདི་ཚོ་ཆ་ཚང་ད་ང་རང་ལ་སྤུ་གུ་གཉིས་ཡོད་རེད། ཨ་ནི་ད་སྤུ་གུ་གཉིས་ལ་དམིགས་བྱས་གཙོ་བོ། ཨ་ནི་ཁོ་གཉིས་ཀྱིས་གོ་ཐུབ་ཀྱི་འདུག་མི་འདུག་རེད་བ། གཞན་མ་གཏོགས་ཅིག་ལྟ་ས་གང་ཡང་མི་འདུག་བ། ཨ་ནི་སྤུ་གུ་གཉིས་ཀྱིས་གོ་ཐུབ་ན་ཨ་ནི་ད་ངས་མ་སོང་ན་ད་རྒྱུགས་འདྲ་བོ་ཞིག་ཕར་འཕྲོད་བྱས། ད་སྤུ་གུ་གཉིས་ཀྱིས་གོ་གི་མེད་ན་ཨ་ནི་དཔེ་འགྱུར་བ་ཞིག་བཏང་བྱས་རེད་བ། ཨ་ནི་ཁོ་གཉིས་གོ་ཐུབ་ཡས་ཀྱི་ཨ་ནི་གོ་ཐུབ་ཡས་ཀྱི་ཨ་ནི་ངས་འདུག་བཟོས་པ་ཡིན། ལགས། ལགས། ད་ཅིག་བོད་ལ་ཡིག་སྒྱུར་གྱི་དེ་ད་ལྟ་གསར་དུ་དར་བ་ཅིག་མ་རེད། སྔོན་མ་ནས་དཔེ་དེ་ཚོ་བཙན་པོའི་སྐབས་ནས་ཡིག་སྒྱུར་གྱི་དུས་ཚོད་ཅིག་དེ་འདྲ་ལམ་སྲོལ་ཅིག་དར་ཡོད་རེད། ད་ད་ལྟ་བོད་ཡིག་གི་ནང་དཔེ་དེ་སྐད་ཡིག་གཞན་ནས་བསྒྱུར་བ་ཕུལ་དུ་བྱུང་བ་དཔེ་དེ་འཛམ་གླིང་ན་འགྲན་ཟླ་མེད་པ་དེ་འདྲ་ཆགས་དགོས་པའི་རྒྱུ་རྐྱེན་གཅིག་དེ་བསྒྱུར་མཁན་གྱིས་བསྒྱུར། དེ་ནས་དཔེ་དེ་བོད་ཀྱི་བསྟན་བཅོས་མང་ཆེ་རྒྱ་གར་གྱི་པཎྜི་ཏ་གཅིག་གཅིག་གཅིག་དང་བོད་ཀྱི་ལོ་ཙཱ་བ་གཅིག་གཅིག་གཅིག་དེ་ནས་ཞུ་ཆེན་གྱི་གཅིག་གཅིག་གཅིག་གི་དཔེ་དེ་ཞུ་དག་བཏང་ནས་གཏན་ལ་ཕབ་པའི་ལམ་སྲོལ་བཟང་པོ་ཅིག་ཡོད་རེད། ཁྱེད་རང་གི་བསྒྱུར་བ་འདི་ཚོ་ཅིག་ཁྱེད་རང་གིས་བསྒྱུར། དེ་ནས་ཅིག་སོ་སོ་མ་གོ་ས་དེ་འདྲ་ཡོད་ན་སྐད་ཆ་དྲིས་ས། དེ་ནས་བསྒྱུར་ཚར་བ་དེ་མི་ཞུ་དག་བཏང་ས། དེ་ནས་གོ་བདེ་རེ་བཏང་ཡ་ར་ལེགས་རེ་བཏང་ཡ་ར་དེ་འདྲ་གི་རྦད་དེ་ཅིག་བརྒྱུད་རིམ་དེ་བརྒྱུད་ཡ་གོ་སྐབས་བྱུང་ཡོད་ན། ཡིན་དང་ཡིན་ལགས། ངེད་ཀྱིས་ད་ག་འདྲ་གཙོ་བོ་བོད་ཡིག་གི་དག་ཆ་ཕྲད་འགྲོ་སྟངས། ཨ་ནི་ཚིག་སྦྱོར་འདི་ཚོ་ད་བསྟན་ས། དཔེར་ན་ད་གཙོ་བོ་ཆ་བཞག་ན་ང་ཚོའི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་མཆོག་ད་ག་ནང་བཞིན་གྱི་ང་ཚོའི་གི་དཔེ་མཛོད་ཨ་ནི་སྐུ་ཞབས་ངེས་སྟོན་རྒྱ་མཚོ། ཨ་ནི་ད་ག་ནང་བཞིན་གྱི་ངའི་ས་རཱ་མཐོ་སློབ་ཀྱི་ད་ལྟ་བོད་དགེ་ངག་དབང་རྡོ་རྗེ་ལགས་ཁོ་རང་གསུམ་ལ་འདུག་འདུག་བསྟན་རྗེས། ཨ་ནི་ཁོ་རང་ཚོ་གི་ད་ག་འདྲ་ག་རེ་དགོངས་ཚུལ་དང་ཨ་ནི་ད་ག་ལབ་ད་ཞུ་དག་དེ་ཚོ་འདུག་ཕེབས་ཡོད་རེད་ལགས། ད་ག་ནང་བཞིན་ད་གཙོ་བོ་དེ་འདི་རེད་ཤག་ད་ཁོང་ཚོ་གི་ད་བོད་ཡིག་ཡག་པོ་རེད་བ་ཚང་མ། ཡིན་ན་ཡང་གཙོ་བོ་དེ་སྤུ་གུ་ལ་ཡིན་དུས་ག་ལ་སྤུ་གུ་གཅིག་ཡིན་གཅིག་མིན་གཅིག་ཀློག་དགོས་ཀྱི་འདུག་བ། སོང་ཙང་སྟབས་ཡག་པ་ཅིག་ལ་ངེད་ཀྱི་བྱིས་སྒྲུང་གི་བྲིས་ཡས་དམིགས་ཡུལ་ཁོ་རང་ད་ག་རང་རེད། ང་རང་ཆུང་དུས་ག་ལ་ཨ་ནི་སྒྲུང་ཀློག་ཡས་ཀྱི་གོ་སྐབས་ཅིག་མེད་པ་བྱས། ད་གློག་བརྙན་སྒྲོན་ནས་ཡོད་མ་རེད་བ། ད་ཚང་མ་མཁྲེགས་པོ་རྐྱང་རྐྱང་བྱས། ད་ཕྱིས་སུ་ང་རང་སྤུ་གུ་ཆགས་ཡོང་དུས་ག་ལ། ད་སྤུ་གུ་བྱུང་ཡོང་དུས་ག་ལ་ད་སྤུ་གུ་ལ་བོད་ཡིག་ཅིག་ཡར་རྒྱས་བཏང་ཡ་ཆེད་དུ་ལ། ཡར་རྒྱས་ཡོང་ཡ་ཆེད་དུ་ལ་ད་ཁོ་ཚོ་ལ་སྒྲུང་ཀློག་ལབ་དགོས་རེད་བ། ཀློག་ལབ་དུས་ཡོད་མ་རེད་བ། ད་མང་ཆེ་མཁྲེགས་པོ་ཞེ་པོ་ཞིག་འདུག་བ། དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ལ་དམིགས་བྱས། ཨ་ནི་ད་ང་ཚོའི་བོད་པའི་གི་ཨ་ནི་བྱིས་པ་ཆ་ཚང་ལ་འདུག་སེ་དམིགས་བྱས། ཨ་ནི་འདུག་སེ་སྒྲུང་དེ་འདུག་སེ་བསྒྱུར་ཡས་དེ་འདུག་སེ་འགོ་བརྩམས་པ་ཡིན་ལགས། ལགས་སོ། དེ་ནི་ད་ལྟ་དེ་ཁྱེད་རང་བསྒྱུར་ཡས་འདི་ཁྱེད་རང་གི་དུས་ཚོད་ཆ་ཚང་བཏང་རྗེས་ཁྱེད་རང་ཆེད་ལས་དེ་ཕྲུ་གུའི་སྒྲུང་བསྒྱུར་ཡས་འདི་འདྲ་ཡིན་ན། འདི་ཁྱེད་རང་གི་ལས་ཀ་གི་ཞོར་ལ་རྦད་དེ་དེ་འདྲ་གནང་གི་ཡོད། གལ་སྲིད་ལས་ཀ་གི་ཞོར་ར་དེ་འདྲ་ཡིན་པ་ཡིན་ན། ད་ལྟ་ད་དེབ་ཕྲེང་10་པར་སྐྲུན་ཟིན་པ་དེ་ཚོ་གི་དུས་ཚོད་ག་ཚོད་ཙམ་འགོར་གི་རེད། ད་འདི་ཤག་ད་ངའི་ནམ་རྒྱུན་བསྒྱུར་གྱི་ལས་ཀ་རང་ཅིག་ཡོད་རེད། ཨ་ནི་ད་ལས་ཀའི་གི་ཆ་ཤས་ཅིག་བསྒྱུར་གྱི་རེད། ད་འདི་འདྲ་ཡིན་དུས་ག་ལ། ད་ལྟ་འདི་དཔེ་མཛོད་ཀྱི་ང་ཚོའི་གི་ད་ལས་ཀའི་གི་ཆ་ཤས་འདྲ་བོ་ཆགས་བསྡད་ཡོད་རེད། གང་ཟེར་ན་ད་ང་ཚོ་བྱིས་སྒྲུང་མང་པོ་ཞེ་པོ་ཞིག་དཔེ་མཛོད་ཁང་ནས་པར་སྐྲུན་མང་པོ་བྱས་ཡོད་རེད། ངེད་ཀྱི་བྱིས་སྒྲུང་ཙམ་མིན་པ་ང་ཚོ་ད་ལྟ་སྒྲུང་དེབ་ལ་ནི་ད་དྲུག་བཏོན་ཡོད་རེད། ད་དེ་མ་ཡིན་པའི་གི་ཡང་ད་ལྟ་དཔེ་རིས་ཡོད་རྒྱུ་ད་བརྙན་པར་ཡོད་རྒྱུ་གི་སྒྲུང་ཡང་ཁ་ཤས་ཁ་ཤས་ཤིག་ཏུ་བཏོན་ཡོད་རེད། དེ་སོང་ཙང་སྤྱི་བཏང་གི་ད་ལྟ་ངེད་ཀྱི་སྒྲུང་སློབ་གྲྭ་ཞེ་པོ་ད་ལྟ་གསབ་གསབ་ཞེ་པོ་བྱས། ཨ་ནི་འདི་ཚོ་བསྒྱུར་ཡས་ལ་ཐོག་མ་ཐོག་མ་དཀའ་ངལ་འཕྲད་རེད་བ། ད་ཕྱིས་སུ་ད་འདི་ཚོ་བསྒྱུར་ཡས་དེ་ལས་སླ་པོ་ཞེ་པོ་ཆགས་ཤག་ག་ཟེར་ན་གོམས་ན་སླ་བ་མི་འགྱུར་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་གྱི་ད་ལས་སླ་རུ་སླ་རུ་སླ་རུ་འགྲོ་གི་འདུག་ཁྱེད་རང་ཚོ་གལ་སྲིད་གཟིགས་པ་ཡིན་ན་ད་འདི་ཚོའི་ནང་ལོགས་ལ་སྤུ་གུ་ལ་ག་འདྲས་ཚིག་སྦྱོར་ག་རེ་བེད་སྤྱོད་བཏང་དགོས་ཡོད་མེད། འདི་ཚོ་གི་གཅིག་གི་བསྒྱུར་ཏེ་ཨ་ནི་སྤུ་གུ་ལ་བྲིས། ཨ་ནི་བྱེད་ཡོང་དུས་ག་ལ་ལས་སླ་རུ་སླ་རུ་སླ་རུ་འགྲོ་གི་འདུག་ཅིག་དང་། ད་དེ་ནས་ཅིག་ཁྱེད་རང་གིས་ད་ལྟ་གོང་དུ་གསུངས་པ་ནང་བཞིན་ཅིག་སྤུ་གུ་སྒྲུང་དེབ་ཀློག་ཟེར་དུས་རྦད་དེ་ཅིག་སྤུ་གུ་ཀློག་ཡག་གི་དེབ་ཡོད་མ་རེད། དེབ་ཅིག་ཡོད་པ་ཡིན་ན་ཅིག་རྦད་དེ་ཚད་དེ་མཐོ་ཐག་ཆོད་ཅིག་སྤུ་གུ་སྒྲུང་མེད་ཙང་ཅིག་བོད་ཡིག་ཅིག་སློབ་དགོས་ན་དཀའ་ངལ་འདུག་དེ་འདྲ་ཟེར་གི་འདུག་ད་དེ་དཀའ་ངལ་ཅིག་གཙོ་བོ་དེ་ཏན་ཏན་ཡིན་གྱི་རེད། ཡིན་ན་ད་ཅིག་བོད་ཡིག་གི་དེབ་ཀློག་པ་ཡིན་ན། ཅིག་བོད་ཡིག་གི་དེབ་དེ་ཀློག་དུས་སྒྲུང་དེབ་ཅིག་ཀློག་གི་ཡོད་ན་བོད་པ་མང་ཆེ་བས་ཅིག་དཔེ་ཆ་ཀློག་པ་སོགས་ར་ཁ་འདོན་འདོན་པ་ནང་བཞིན་གྱི་དེ་འདྲ་འདྲ་ཅིག་ཀློག་གི་འདུག་ཅིག་སྒྲུང་དེབ་ཡིན་ན་ཅིག་ཀློག་སྟངས་ཡིན་ན་རེད། ཅིག་དེ་འདྲ་མིན་པའི་ཅིག་སྐད་ཀྱི་འགྱུར་དང་ཉམས་དང་དེ་འདྲ་ལྡན་པའི་ཅིག་ཀློག་སྟངས་ར་དེ་འདྲ་འདྲ་བོད་པ་དར་སྲོལ་ཅིག་མི་འདུག་བསམ་གི་འདུག་ཕ་མ་ཚོས་ཅིག་ཀློག་པ་ཡིན་ན་ཅིག་སྐད་ཀྱི་ཉམས་དང་རྦད་དེ་འགྱུར་ཁུག་ལྡན་པའི་སྒོ་ནས་ཅིག་ཀློག་ན་ཕན་ཐོགས་ཆེ་གི་རེད་ཆེ་གི་མ་རེད། དེ་ནས་ཅིག་བུ་གུ་ཆུང་ཆུང་སྒང་ང་རྦད་དེ་ཡིན་གཅིག་མིན་གཉིས་ཀློག་དགོས་དེ་གནད་འགག་ག་རེ་ཐུག་གི་ཡོད་རེད། ད་གཙོ་བོ་དེ་འདིར་ག་རེ་ཟ། ད་སྐད་བརྒྱབ་ནས་ཀློག་ནས་མ་ཀློག་ནས་གང་ལྟར་ང་ཚོའི་གི་སྤུ་གུ་ལ་ད་གང་ལྟར་བོད་ཡིག་བསླབ། ད་སྐད་ཡིག་བསླབ་ཀྱི་ནས་ཅིག་བསླབ་ཡོང་དུས་ག་ལ་ཁོའི་དམིགས་ཡུལ་ཞིག་དགོས་ཀྱི་རེད། དམིགས་ཡུལ་དེ་གཙོ་བོ་དེ་མ་འོངས་པ་ལ་སྤུ་གུ་དེ་གི་དེབ་ཀློག་ཡ་ཆེད་དུ་རེད་བ། དེབ་ཀློག་ཐུབ་པ་ཡིན་ན་ད་འཛམ་གླིང་ནང་ལོགས་ལ་ང་ཚོའི་གི་ད་རྩོམ་པ་པོ་སྐད་གྲགས་ཆེན་པོ་མང་པོ་ཞིག་ཡོད་རེད་བ། དེའི་ནང་ནས་ད་ང་རང་ཚོ་གི་ད་བོད་པའི་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་ད་དཔེ་དེ་མཁས་པ་ཞེ་པོ་ཅིག་བྱུང་བ་རེད་བ། ད་འདི་ཚོའི་གི་དཀོན་མཆོག་ཅིག་བརྩམས་ཆོས་དེ་ཚོ་མར་ཅིག་ཀློག་ཡོང་དུས་ག་ལ་ད་དངོས་གནས་ཁོ་རང་ཡིད་འཕྲོག་ཡ་རེད་འདུག་བ། དཀོན་མཆོག་ཧང་སང་ཡ་འདི་འདྲས། ད་འདི་འདྲས་གི་ཅིག་མ་འོངས་པ་ཀློག་ཐུབ་ཡ་ལ་ཨ་ནི་ཆུང་དུས་ནས་ཅིག་ད་གང་ལྟར་གོམས་གཤིས་འདྲ་བོ་ཅིག་འཇགས་བཅུག་ན་རེད་བ། ཨ་ནི་སྤུ་གུ་གིས་བོད་ཡིག་ཀློག་དུས་ག་ལ་བོད་ཡིག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དཀའ་ངལ་གཅིག་དེ་རེད། བོད་ཡིག་མཁྲེགས་པོ་ཞེ་པོ་འདུག་རེད་བ། ཨ་ནི་བོད་ཡིག་མཐོང་དང་ཅིག་ཀློག་མ་སྐྱིད་པ་ཞིག་ཡོང་གི་འདུག་བ། དེ་འདྲས། ད་འདི་མ་ཡོང་ཙང་ཆུང་ཆུང་སྒང་ནས་ཨ་ནི་དཔེ་ལས་སླ་པོ་བྱས་ནས་ཁོ་ལམ་ཁ་འདྲ་བོ་ཅིག་ཕར་ཕང་ཁྲིད་ནས་ཡར་ཁྲིད་ཐུབ་པ་ཡིན་ན་རེད་བ། ཨ་ནི་གཅིག་མ་འོངས་པ་ལ་ད་ང་ཚོས་ཀྱི་ད་བཀའ་འགྱུར་བསྟན་འགྱུར་དེ་ཚོ་ཨ་ནི་འདུག་སེ་ཀློག་ཐུབ་ཀྱི་རེད་བ། དེ་ཀློག་ཐུབ་ན་ཨ་ནི་འདི་ནས་ད་ང་ཚོས་ཀྱི་ད་གོ་བ་བླང་དགོས་ཡ་དེ་ཚོ་ཆ་ཚང་བྱས་ནས་ཨ་ནི་མ་འོངས་པ་ལ་འདུག་སེ་ལེན་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ད་ཡིན་ན་དཀའ་ངལ་གཅིག་དེ་གཅིག་ད་བོད་ནང་ལོགས་ཡིན་པ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། རྒྱ་གར་ཡིན་ན་ཡང་གཅིག་ཁོ་བོད་པ་ཚོ་བཙན་བྱོལ་བ་ཡིན་པའི་གནས་སྟངས་གཅིག་གི་འོག་ནས་ཁོ་དཀའ་ངལ་གཅིག་གི་འོག་ནས་བོད་ཡིག་དེ་ག་བ་ཡིན་ན་བོད་ཕྱི་ནང་གཉིས་ཆ་ན་ཅིག་འཐུས་ཤོར་ཏན་ཏན་འགྲོ་གི་ཡོད་རེད་བསམ་གི་འདུག་ཅིག་ད་ལྟ་བོད་ཕྱི་ནང་ག་བ་བལྟས་པ་ཡིན་ན་ཅིག་བོད་ཡིག་ཡར་རྒྱས་འགྲོ་མི་ཐུབ་པ་དང་། དེ་ནས་བོད་ཡིག་རྦད་དེ་ཡར་རྒྱས་འགྲོ་གི་ཡོད་པའི་ཅིག་རྣམ་པ་མངོན་གསལ་དོད་པོ་ཅིག་ཐོན་ཐུབ་ཀྱི་མེད་པ་འདི་དཔེ་ཕྲུ་གུ་ཚོ་ཆུང་ཆུང་སྒང་ནས་ཁྱེད་རང་གིས་བལྟས་ན་ཅིག་སྒྲུང་དེབ་ཀློག་ཡ་ར་དེ་འདྲ་དཀོན་པོ་ཡོད་པ་འདི་ལ་ཐུག་ཡོད་རེད་བསམ་གི་འདུག་ཡང་རྒྱུ་རྐྱེན་གཞན་པ་ཅིག་རེད་བསམ་གི་འདུག་རྡོ་རྗེ་ཚེ་རིང་ལགས་རེད། ད་རྒྱུ་མཚན་མང་པོ་ཡོད་རེད། ད་རྒྱུ་མཚན་གཅིག་ད་100%ད་ང་ཚོ་ད་གང་ལྟར་ཕྲུ་གུ་གི་ཀློག་ཡས་ད་བྱིས་སྒྲུང་ཟེར་གི་འདུག་བ། འདི་མེད་པའི་རྒྱུ་མཚན་གྱིས་100%རེད་བསམ་གི་འདུག་ད་རྒྱུ་མཚན་གཅིག་གང་ཡིན་ཟེར་ན་དངོས་ཡོད་གནས་ཚུལ་ལ་འཛིན་གྲྭ་12ཐོན་ཚར་བ་ཡིན་ནའི་རེད་བ། བོད་ཡིག་བྲིས་ཡས་དང་བོད་ཡིག་ཀློག་ཡས་དེ་ཕལ་ཆེར་85ཚོ་གི་འཛིན་གྲྭ་12ཐོན་ནས་ཕལ་ཆེར་རང་རྐྱ་འཕེར་བ་ཞིག་ཡོང་གི་མི་འདུག་བ། དེ་གནས་ཚུལ་དེ་ག་བ་ཐུག་རེད་བ། དེ་དངོས་ཡོད་གནས་ཚུལ་རེད། ད་དེ་གནས་ཚུལ་ག་བ་ཐུག་ལབ་ན་རྒྱུ་རྐྱེན་གཅིག་ད་བྱིས་སྒྲུང་དང་འབྲེལ་ཡོང་དུས་ཆུང་ཆུང་སྒང་ལ་ང་ཚོ་བྱིས་སྒྲུང་མེད་པའི་རྒྱུ་མཚན་གྱིས་ཏན་ཏན་རེད་དྲན་གྱི་འདུག་གང་ཟེར་བོད་པའི་གི་ཀློག་ཡས་ལ་གོམས་གཤིས་ཁྱོན་ནས་མི་འདུག་བ། ཨོ་འདི་གི་དཀའ་ངལ་རེད་བསམ་གྱི་འདུག་ད་དེ་ནས་ཅིག་ཀློག་ཡ་ཅིག་དགོས་པ་ཡོད་ན་ཀློག་བྱ་དེ་དཔེ་དེ་ཁོ་འབྲི་མཁན་དང་རྩོམ་པ་པོ་ཅིག་དགོས་པ་རེད་བསམ་གྱི་འདུག་ཅིག་ད་དེ་ཅིག་བོད་པ་གཅིག་པོ་དཀའ་ངལ་ཡིན་གྱི་མ་རེད། དབྱིན་ཇི་ནང་བལྟས་པ་ཡིན་ན་ཨིང་ལན་ན་ཆ་བཞག་པ་ཡིན་ན་ཅིག་ཧེ་རི་པོ་ཊར་འབྲི་མཁན་ཇེ་ཁེ་རོ་ལིན་སི་དེ་འདྲ་དང་ཕྲུ་གུ་སྒྲུང་འབྲི་མཁན་ཧ་ཅང་ཉུང་ཉུང་དེ་འདྲ་རེད། ཅིག་དེ་དཀའ་ལས་ཁག་པོ་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཅིག་བོད་པའི་སྤྱི་ཚོགས་ནང་ཅིག་ད་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་བོད་ཡིག་འབྲི་མཁན་དང་རྩོམ་རྒྱག་མཁན་ཚོ་གིས་ཅིག་ཕྲུ་གུ་བསམ་བློ་དང་ཕྲུ་གུ་གི་སྒྲུང་དེབ་ཅིག་དམིགས་སུ་བཀར་ནས་ཅིག་རྩོམ་འབྲི་མཁན་དེ་ཡིན་ན་རེད། ཅིག་དེབ་འབྲི་མཁན་དེ་མང་ཉུང་ག་ཚོད་ཙམ་ཡོང་གི་འདུག་སྤྱིར་བཏང་ང་ཚོ་བོད་པའི་གི་མ་ཅིག་ད་རྩོམ་རྒྱབ་ཡོང་དུས་སྒང་ལ་ཨ་ནི་དཔེ་ག་ལབ་དགོས་རེད། ད་ཚིག་མཁྲེགས་པོ་བེད་སྤྱོད་བཏང་ཡས་འགྲོ་བ། ཨ་ནི་ཅིག་གང་ལྟར་མ་བཟོ་ན་ད་ག་ཚོད་མཁྲེགས་ག་ཡིན་ནའི་ཨ་ནི་དཔེ་ཅིག་ངོ་མའི་འདྲ་བོ་ཞིག་ཡོང་གི་འདུག་བ་ལ། ད་འདི་དམིགས་ཡུལ་འདི་ཡང་ཅིག་བསམ་བློ་བཏང་སྟངས་ལོགས་ཀ་རེད་བ། ཡིན་ནའི་གཙོ་བོ་དེ་ག་རེ་སོ་སོས་སུའི་ཆེད་དུ་བྲིས་ཀྱི་ཡོད། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ངས་སུའི་ཆེད་དུ་བྲིས་ཀྱི་ཡོད་ལབ་ཡ་དེ། ད་འདི་དྲི་བ་འདི་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་སུའི་ཆེད་དུ་བྲིས་ཀྱི་ཡོད་པ་དེ་ཧ་གོ་ན་ཨ་ནི་ཕ་གི་དེ་གོ་ཐུབ་དགོས་ཀྱི་རེད་བ། གོ་ཐུབ་ཡའི་དོན་དག་ལ་ད་ངས་ཡིན་ན་བྱིས་སྒྲུང་ཡིན་དུས་སྒང་ལ་ཕྲུ་གུས་གོ་ཐུབ་ཡ་ཅིག་བྲིས་དགོས་ཀྱི་རེད་བ། འདི་སོང་ཙང་ཨ་ནི་བྱིས་པའི་སྐད་ཡིག་རང་ལ་ཕར་མ་བྲིས་ན་འདི་ཡང་འདི་རེད། ད་ཉིན་རེའི་འཚོ་བའི་ནང་ལ་ཨ་ནི་ཡིག་ངག་གཉིས་ཀྱི་ཐོག་ནས་ཨ་ནི་བྱིས་པའི་གི་བཀོལ་སྤྱོད་བྱེད་ཚིག་དེ་ཚོ་ཡིན་གཅིག་མིན་གཅིག་ད་སྒྲུང་དེ་ཚོའི་ནང་ལོགས་ལ་ཨ་ནི་བྲིས་ཐུབ་པ་ཡིན་ན་ཨ་ནི་ཕྲུ་གུ་གིས་གོ་ཐུབ་ཀྱི་རེད། ཕྲུ་གུས་གོ་ཐུབ་ན་ཨ་ནི་ཕྲུ་གུ་གིས་འདི་ཀློག་གི་རེད། ད་གང་ལྟར། ད་ད་ལྟ་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་ད་བྱིས་སྒྲུང་ད་བྲིས་མཁན་མང་རུ་མང་རུ་མང་རུ་འགྲོ་གི་འདུག་དེང་སང་། ད་དཔེར་ན་ཆ་བཞག་ན་ང་ཚོ་བཙན་བྱོལ་ང་ཚོའི་གི་ད་སྒྲིག་འཛུགས་ཀྱི་ངོས་ནས་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་འདི་ཞིག་ཡོད་རེད། བར་ཀ་སི་རིས་ལབ་ནས་བར་ཀའི་དེབ་ཕྲེང་ཨ་ནི་40ཐམ་པ་ཞིག་ཡོད་རེད། འདི་ལ་དཔེ་བླངས་རྗེས་ད་ལྟ་ཨ་ནི་སོན་རྩ་བྱིས་པའི་ཨ་ནི་དེབ་ཕྲེང་ལབ་ནས་དེབ་40ཞིག་ཕལ་ཆེར་ད་ལོ་རྗེས་མ་སྤྱི་ཟླ་4པ་5པ་ནང་ལོགས་ལ་ཕལ་ཆེར་བཏོན་ཚར་གི་རེད། དེ་40ཐམ་པ་ཞིག་ཡོད་རེད། འདི་གཅིག་ད་རྒྱ་གར་གྱི་མཁས་པ་མཉམ་དུ་ལ་ད་གང་ལྟར་བྱིས་སྒྲུང་འབྲི་མཁན་དང་ད་ཤེས་ཡོན་གྱི་མི་སྣ་འདི་ཚོ་མཉམ་དུ་ལ་འབྲེལ་བ་བྱས་རྗེས་ད་40ཐམ་པ་ཞིག་ཐོན་གྱི་ཡོད་རེད། འདི་གཏམ་བཟང་རེད། ད་འདི་དངོས་གནས་ཆུང་ཆུང་སྒང་ནས་ཕར་གང་ལྟར་སློབ་ཁྲིད་བྱེད་སྟངས་སྐོར་དང་འབྲེལ་བ་ཡོད་པ་ཞིག་རེད་ལགས། ལགས་སོ། དེ་ནས་ད་ད་ལྟ་ཁྱེད་རང་གིས་ཅིག་གནད་འགག་མང་པོ་ཅིག་གསུངས་པའི་ནང་གི་གཅིག་དེ། ཕྲུ་གུ་གི་བློ་དང་འཚམ་པའི་ཅིག་རྩོམ་དང་དེབ་ཅིག་འབྲི་དགོས་ན་ཐ་སྙད་དང་གོ་བདེ་བ་ཅིག་དེ་བསམ་བློ་བཏང་དགོས་འདུག་གསུངས་སོང་། ཡིན་ན་ད་ང་ཚོ་དཀའ་ངལ་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། བོད་པའི་སྐད་ཆའི་ནང་ཡོད་པ། དེ་ནས་ཅིག་ཕྲུ་གུ་ཉི་མ་རྟག་པར་སྐད་ཆ་བཤད་ཀྱི་ཡོད་པ་གང་ཞིག་ལ་ཡི་གེ་དེ་འཚོལ་གི་འགྲོ་དགོས་ན། དག་ཡིག་ནང་རྙེད་ཀྱི་མ་རེད། ད་དེ་ངས་རྟག་པར་བཤད། ངས་སྐད་ཆ་འདྲི་ས་འདི་འདྲ་ནས་བརྗོད་གཞི་དང་འབྲེལ་བ་ཡོད་ན་ངས་རྟག་པར་དེ་ལེན་གྱི་ཡོད། ང་ཚོ་ཁ་སྐད་ནང་ན་ཡོད་པ་ཐ་སྙད་མང་པོ་ཅིག་ཚིག་མཛོད་ནང་ཁ་སྣོན་བྱས་པ་ཡིན་ན། ང་སོ་སོ་སྒེར་གྱི་ལྟ་སྟངས་ན་དེ་དགེ་མཚན་ཆེན་པོ་མེད་འགྲོ་བསམ་བསམ་དེ་འདྲ་ཡོང་གི་འདུག་ཅིག་ཁྱེད་རང་ཚོ་གི་ཅིག་དེབ་བསྒྱུར་མཁན་དང་ཕྲུ་གུ་གི་སྒྲུང་འབྲི་མཁན་གྱི་ངོས་ནས་ཅིག་སྐད་ཆའི་ནང་ན་ཡོད་པ་ཡི་གེ་ནང་བཙལ་ཡ་མེད་པ་དེ་ཚོ་ཚིག་མཛོད་ནང་ཡིག་གཟུགས་གཏན་ལ་ཕབ་བྱས་ཅིག་བྱས་པ་ཡིན་ན་མ་འོངས་པ་ཅིག་སྒྲུང་འབྲི་དགོས་ན་ཅིག་དཀའ་ངལ་འདྲ་མ་སོང་ན་ཆུང་རུ་འགྲོ་གི་རེད་བསམ་གི་འདུག་དེ་ཡང་སྐྱོན་རྒྱག་གི་རེད་བསམ་གི་འདུག་ད་དེ་ལ་བསམ་བློ་མང་པོ་ཞེ་པོ་ཅིག་བཏང་དགོས་འདུག་རེད་བ། དཀའ་ངལ་ཏོག་ཙམ་འདུག་ད་ཡིན་ནའི་སྐབས་འགར་ཕྲུ་གུ་ལ་བྲིས་དགོས་དུས་ག་ལ་བློ་ཁོག་ཆེ་སུ་ཕར་བྲིས་བཞག་ན། ཕལ་ཆེར་སྟབས་བདེ་གི་རེད་བསམ་གི་འདུག་ང་རང་བསམ་ཚུལ་ལ། ཁ་སང་སྤུ་གུའི་ཆེད་དུ་བྲིས་ཀྱི་ཡོད་རེད་བ། ཨ་ནི་སྤྱིར་བཏང་ཕྱི་རྒྱལ་གྱི་སྒྲུང་དེབ་དེ་ཚོའི་ནང་ལོགས་ལ་བརྡ་སྤྲོད་ཀྱི་འགྲོ་སྟངས་དང་དེ་ཚོ་འདི་བྱིས་པའི་དེ་ཚོའི་ནང་ལ་བརྡ་སྤྲོད་དེ་ནོར་བ་ཡིན་ནའི་སྐྱོན་གང་ཡང་བརྩི་གི་མ་རེད། གཙོ་བོ་གཙོ་བོ་སྤུ་གུ་གི་དམིགས་ཡུལ་དེ་ག་རེ་ཟེར་ན་སྤུ་གུ་གི་དེབ་ཀློག་དགོས་ཀྱི་ཡོད་རེད་བ། དེབ་ཀློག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 ་པའི་གོམས་གཤིས་དེ་ཡག་པོ་འཇགས་པ་ཡིན་ན། ཨ་ནི་རིམ་པས་ཀྱིས་ད་ང་ཚོ་ཚད་མཐོ་བའི་དེ་ཚོ་ཚད་མཐོ་བའི་གི་ད་དེབ་དེ་ཚོ་ཀློག་པ་ཡིན་ན་ཨ་ནི་དེ་ཚོ་རང་བཞིན་གྱིས་ཨ་ནི་གོ་ཐུབ་ཡ་ཞིག་ཡོང་གི་རེད་བ། ཨ་ནི་རྗེས་མ་མ་འོངས་པ་བརྡ་སྤྲོད་དེ་ཕྱིས་སུ་སྦྱང་ཡ་ཞིག་རེད་བ། ཆུང་ཆུང་སྒང་ལ་ད་གཙོ་བོ་དེ་ང་ཚོས་སྐད་ཆ་བཤད་རང་ཉིན་རེའི་འཚོ་བའི་ནང་ལ་ང་ཚོས་སྐད་ཆ་ག་འདྲས་བཤད་ཀྱི་ཡོད་མེད་ཀྱི་ཨ་ནི་གཞི་བཟུང་བྱས་ནས་མར་བྲིས་བཞག་པ་ཡིན་ན་ཨ་ནི་ཕལ་ཆེར་ཡག་གི་རེད་བསམ་གི་འདུག་ལགས་སོ། དེ་ནས་ད་ཅིག་བོད་ཡིག་དང་ཅིག་བོད་ཡིག་གི་དེབ་དང་དེ་འདྲ་བོད་ཡིག་བོད་སྐད་ཡར་རྒྱས་འགྲོ་དགོས་ཅིག་ཕྲུ་གུ་དེ་བོད་ཡིག་གི་ནང་གི་དེབ་དང་ཀློག་དགོས་ཡོད་ན་ཡང་ཅིག་ཀློག་པ་པོ་དང་རྩོམ་པ་པོ་དང་སྒྱུར་པ་པོ་དེ་ཚོ་འགན་གཅིག་པོ་ཡིན་གྱི་མ་རེད་བསམ་གི་འདུག་བོད་པའི་སྤྱི་ཚོགས་ཀྱི་ངོས་ནས་ང་ཚོ་འདི་ཚོ་བལྟས་བསྡད་ཡོད་ན་ཅིག་བོད་ཡིག་ག་དཔེ་ཚང་མས་ཅིག་སྣང་ཆུང་བྱེད་ཡ་དང་བོད་ཡིག་ག་དཔེ་དེ་མཐོང་ཆེན་པོ་བྱེད་གི་མི་འདུག་ག་ཅིག་བོད་ཡིག་ག་མཐོང་ཆེན་པོ་མ་བྱས་ན་ཁོ་རང་བཞིན་གྱི་མི་གིས་སྦྱང་གི་མ་རེད། དེ་འདྲ་སོང་ཙང་སྤྱི་ཚོགས་ཀྱི་ངོས་ནས་ཅིག་བོད་ཡིག་ག་མཐོང་ཆེན་པོ་བྱེད་དགོས་ཡ་དང་བོད་ཡིག་གི་མཁས་པ་དེ་ཚོ་ཅིག་ཤེས་ཡོན་ཅན་གྱི་གྲས་བརྩིས་ནས་ཅིག་མཐོང་འཇོག་དགོས་ཡ་དེ་འདྲ་ཁྱེད་རང་དེ་འདྲ་སྤྱི་ཚོགས་ཀྱི་ངོས་ནས་ཤུགས་རྒྱག་དགོས་ཡ་དེ་ཡོང་གི་འདུག་གས། ཡིན་དང་ཡིན་ལགས། ཡིན་དང་ཡིན། ད་ད་ལྟ་འདི་དང་འབྲེལ་ནས་ངས་གནས་ཚུལ་འབིགས་སུ་ཞུས་ན་ང་ཚོ་ད་ལྟ་ངས་ཉེ་ཆར་དེབ་ཅིག་བསྒྱུར་བ་འདིའི་མིང་འདི་རེད། ཁ་ས་བྱིས་པའི་སྐད་ཡིག་དང་ཨ་ནི་དགེ་རྒན་ཟེར་བའི་དེབ་ཅིག་ཡོད་རེད། ད་འདིའི་ནང་ལོགས་ལ་ད་ལྟ་སྐད་ཡིག་ད་ལྟ་སྐད་ཡིག་ག་འདྲས་ཤིག་ནས་ཁྱད་པར་ཡོད་མ་རེད། གང་ལྟར་སྐད་ཡིག་སློབ་ཁྲིད་བྱེད་སྟངས་དང་འདིའི་སྐོར་ལ་དེབ་ཡག་པོ་ཞེ་པོ་ཞིག་འདུག་སྟེ། སོང་ཙང་མ་འོངས་པ་ལ་དེབ་འདི་ཡང་བོད་པ་འདི་ཚོས་ཀྱིས་ང་རང་ཚོ་ཀློག་ཐུབ་པ་ཡིན་ན་ཨ་ནི་འདི་ལ་དགེ་མཚན་ཆེན་པོ་ཞེ་པོ་རེད་ཤག་འདི་ཨིན་ཇིའི་སྐད་ལ་ད་ལྟ་འདི་རེད། གང་ལྟར་The Child's Language and the Teacher ལབ་ནས་ཀྲིཤ་ན་ཀུ་མར། Professor Krishna Kumar གིས་འདུག་བྲིས་གནང་བ་རེད། དེ་ནས་སོང་ཙང་བོད་པའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་རེད། ད་མིའི་མཚན་ཉིད་འདི་ར་སྨྲ་ཤེས་དོན་གོ་བ་རེད། ད་བོད་མིའི་མཚན་ཉིད་འདི་ལྟེ་བ་བྱས་ན་འདི་རེད། ད་བོད་སྐད་ཨ་ནི་སྨྲ་ཤེས་དོན་གོ་བ་ཞིག་དགོས་ཀྱི་ཡོད་རེད་པ། ཨ་ནི་ང་རང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་བོད་སྐད་རྒྱབ་ཡོང་དུས་སྐབས་ལ་ཅིག་སྐད་དེ་ཞེ་པོ་བསྲེས་ཀྱི་འདུག་ཨ། བསྲེས་བྱས་ཧ་ལམ་མ་སོ་ད་བོད་སྐད་ཡིན་ཤག་ཤག་འདྲ་བོ་ཅིག་དེ་འདྲ་ཞིག་རྒྱབ་ཀྱི་འདུག་ཨ། འདི་གི་དཀའ་ངལ་ཅིག་ཏན་ཏན་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་དེ་གཅིག་བྱས། ཨ་ནི་ཀློག་ཡས་ལ་ནི་ད་བོད་པ་ལ་གོམས་གཤིས་དཔེ་མ་སྲིད་དཀོན་པོ་རེད་ད། དེའི་དཀའ་ངལ་ཅིག་ཡོད་རེད། ཨ་ནི་ད་དུང་དཀའ་ངལ་ཅིག་ག་རེ་འདུག་ཟེར་ན་ད་ད་ལྟ་དགོང་དག་རྒྱ་གར་གྱི་བརྙན་འཕྲིན་གྱི་ཚན་པ་ཞིག་འདུག་ཨ། དེ་ལ་དུས་ཚོད་ཞེ་པོ་ཞིག་བཏང་གི་འདུག་ཨ། བོད་པ་དེ་ཚོས་ཀྱིས། ཨོ་འདིའི་དཀའ་ངལ་ཅིག་རེད་བསམ་གྱི་འདུག་སོང་ཙང་དཀའ་ངལ་མང་པོ་ཞིག་འདུག་ད་གང་ལྟར་ཁོར་ཡུག་འདྲ་བོ་ཅིག་དཔེ་དཀའ་ངལ་ཏོག་ཙམ་ཅིག་དང་བཙན་བྱོལ་སྤྱི་ཚོགས་ནང་ལ་དཀའ་ངལ་དེ་འདྲ་ཞིག་འདུག་ད་ཅིག་འདིའི་ཐོག་ལ་ཐུགས་སྣང་འདྲ་བོ་ཅིག་གནང་ཐུབ་ན་ཨ་ནི་ཡག་པོ་ཡོད་རེད་དྲན་གྱི་འདུག་ལགས་སོ། ད་ང་དྲི་བ་མཐའ་མ་དེ་སྐར་མ་ཕྱེད་ཀ་མ་གཏོགས་མེད། དེ་ནས་ད་ཁྱེད་རང་གི་དེབ་དེ་10་ཐམ་པ་དེ་ཚར་རྗེས་པའི་རྗེས་ལ་ད་ཡང་ཅིག་ལས་ཀ་གསར་པ་ག་རེ་འགོ་ཚུགས་ཀྱི་ཡོད། ད་ད་ལྟ་འདི་རེད། ངེད་ཀྱི་མདོ་སྒྲུང་ད་ལྟ་འདི་ཞུས་ཡོད། ད་ལྟ་ད་ཕལ་ཆེར་277་འདི་ཚོ་ངེད་ཀྱི་ཅིག་རགས་སུ་ཉེ་ཆར་ཅིག་འདི་ཚོ་ཅིག་བྱིས་པའི་སྐད་ཡིག་ལ་ཅིག་མ་བཟོ་སྐྱོར་ཅིག་རྒྱག་དགོས་མེད་ན་ཅིག་བསམ་གྱི་འདུག་ད་ག་ནང་བཞིན་ང་ཚོའི་གི་ཀློག་གི་རིམ་པ་དང་པོ་དང་ཀློག་གི་རིམ་པ་གཉིས་པ་ལབ་ཡས་ཀྱི་ཕལ་ཆེར་ཀློག་ཡས་ཀྱི་ད་200་ཅིག་འདུག་འདི་ཡང་ངེད་ཀྱི་བོད་བསྒྱུར་འདུག་བྱས་བསྡད་ཡོད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ངག་བློ་རིན་པོ་ཆེ་དང་མཆོག་བསྟན་འཛིན་སྨོན་ལམ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་ཐའེ་ཝན་གྱི་ས་གནས་འགོ་ཁྲིད་འོས་འདེམས་བྱས་པའི་གྲུབ་འབྲས་དང་གཉན་ནད་རེག་དུག་གི་ནད་རིགས་སྔོན་འགོག་བྱེད་ཕྱོགས་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱེད་རྒྱུ་དང་། ང་ཚོས་དེ་རིང་ཁ་པར་ལེན་མ་ཐུབ་པ་དེ་དགོངས་འགལ་མེད་པ་ཞུ།